ད་དེ་རིང་སུ་འགྲོ་ཡ་རེད། མཉམ་དུ་རོགས་པ་སུ་འགྲོ་ཡ་རེད། གང་ལ། ལ་དྭགས་ལ། ལ་དྭགས་ལ། མི་གསར་པ་ཞིག་སླེབས། མི་གསར་པ་སུ་སླེབས་སོང་། མི་སི་ཊར་ཀུན་མཁྱེན། མ་ན་ལི་གི་ཤར་རེད། མ་ན་ལི་ཤར་རེད། མ་ན་ལི་ཐུག་པ་རེད། ད་ཀྱང་ཅིག་ཏུ་ཅོ་ཚིག་ལ། ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ག་ཅིག་བརྙན་ཐུང་ལབ་ར་ད་ག་རེ་བྱེད་ན་ན། ནི་ང་རང་ཚོ་ཊི་བེཊ་རྡོ་རྗེ་དང་ཁོ་རང་ཚོ་ནང་མི་ལབ་ར་ཚང་མ་ད་ལོ་ཁ་སང་ཉི་མ་ལ་ས་ལ་དྭགས་འགྲོ་ཡ་རེད་ད་ས། འདི་སྔོན་ནས་ང་འགྲོ་ཡ་འཆར་གཞི་གང་ཡང་ཡོད་མ་རེད་ད་ར། ད་ད་ལྟ་ཧོབ་ཏུ་ལ་ས་ཊན་ལི་ལབ་ར་དང་པོ་རང་ང་རང་འདི་འགྲོ་ཡ་རུ་ཐག་ཆོད་སོང་ར། ནི་འཛིན་གྲྭ་ལ་ད་ད་ལྟ་ཉི་མ་ཁ་ཤས་ཀྱི་རིང་དགོངས་པ་མ་ཞུ་ཀ་མེད་ཆགས་སོང་། ག་ཅི་ལབ་ན་ཨ་ནི་ད་ལྟ་ལ་དྭགས་ཊི་རིབ་དེ་དེས་ག་ལ་བར་ད་སྔོན་མ་ནས་ང་རང་དམིགས་ཡུལ་འགྲོ་ཞུ་ཡོད་ར་འགྲོ་ཡ། ག་ཚོད་ད་ང་འགྲོ་ཐུབ་མ་རེད་བསམ་བཞག་བཞག་ཡིན་ཏེ། ཡིན་ནའི་ད་ཧོབ་ཀ་ལ་དང་པོ་ཨ་ཅག་མཉམ་དུ་སྐད་ཆ་བཤད། ཨ་མ་མཉམ་སྐད་ཆ་བཤད། ཕའི་ནལ་ལི་ཌི་སའིཌ་བྱས་ནི་ཨ་ནི་ང་རང་མི་ད་ད་ལོ་ལ་དྭགས་འགྲོ་ཡ་གོ་སྐབས་ཅིག་རག་སོང་ར། འོ་འདི་གོ་སྐབས་དེ་བཟུང་ནས་ཨ་ནི་ད་དེ་རིང་ང་ཚོ་འགྲོ་ཡ་རེད་ད། ཕའི་ནལ་ལི་ལབ་ར། ཨ་ནི་ད་ད་ལྟའི་ཆ་ནས་ཞོགས་ཀས་ཆུ་ཚོད་5་པ་རེད་ཤག་ཨ་ནི་ད་དེ་ཕྱིན་ད་ལྟ་ཐོན་འགྲོ་ཡ་ར། 5་ལ་སྐར་མ་50་ཕྱིན་ཐོན་འགྲོ་ཡ་རེད། ཨ་ནི་ཁོ་རང་ཚོ་བའི་ཊི་བེཊ་རྡོ་རྗེ་ཁོ་ཚོ་བའི་ཕལ་ཆེར་རེ་ཌི་ཚར་བ་འགྲོ་རེད་ར། ང་བའི་ད་ལྟ་ཇ་ཅིག་བཏུང་། ཨ་ནི་ང་ཚོ་འདི་ནས་མར་ཐོན་འགྲོ་ཡ་ཡིན་ཡ་བིར་ནས། ཨ་ནི་བྷི་རེག་ཕཱསྟ་ཕལ་ཆེར་ལམ་ཁ་ལ་ཟ་ཡ་རེད་ཤག་ག་ཅི་ལབ་ན་ད་ལྟ་སྔ་པོ་ད་ལྟ་ད་དཔེ་སྔ་པོ་རེད། ད་སྔ་པོ་ང་ཚོ་ཟ་ཡི་འགྲོ་མི་འདུག་འདི་ཕྱིན་ཙང་ཕལ་ཆེར་ལམ་ཁ་ལ་ཟ་དོག་རེད་བསམ་གྱི་འདུག་ར། ཨ་ནི་འོ་འདི་ལ་ཨ་ནི་ང་ཚོ་བའི་ད་ཕ་ལ་དྭགས་སླེབས་ཡོད་ལ་ར། ལ་དྭགས་སབ་སི་ཀ་རའི་བར་ཡོད་ན་ཨ་ནི་ང་ཚོ་ལ་ཅི་ནི་ཐུག་ཡ་ར། འདི་འགྲོ་ཞིག་ལབ་བསམ་སོང་། ཡ་ཡིན་ད་ལྟ་ད་ལོ་ཞིག་ད་ཧ་ལོ་ལ་དྭགས་ཀྱི་ཊི་རིབ་དེ་ཨ་ནི་ང་ཚང་མ་ལ་ཡག་པོ་ཡོང་བ་ཤོག་ལབ་ཡ་ར། ཨ་ནི་ལམ་ཁ་ལ་རྐྱེན་བར་ཆད་ལ་སོགས་པ་ཅི་ཡང་མ་སླེབས་པ་ཤོག་ལབ་ཡ། ག་ཅི་ལབ་ན་ཡང་ལ་དྭགས་ལབ་ཡ་དེ་ས་ཆ་རི་མཐོ་བོ་ཅིག་ར། ཨ་ནི་ལམ་ཁ་ལ་ད་ཨ་ནི་གང་ལྟར་བར་ཆད་དེ་ཚོ་མ་སླེབས་པ་ཤོག་ལབ་ཡ་ང་རང་སྨོན་ལམ་རྒྱག་ཡ་ར། ཨ་ནི་ཡ་ཡ་ད་ད་ལོ་ཅིག་ཊི་རིབ་དེ་ནི་ལ་དྭགས་ཅིག་རེད། ཉི་མ་ལྔ་དྲུག་ལྟ་བུ་ར་ཧབ་ཏ་གཅིག་ལྟ་བུ་ཆགས་ཡོད་ཀྱི་རེད་ཡ་མ། ཨ་ནི་འདི་ཌེ་ལི་བི་ལོག་ལི་རེད། ཁྱེད་རྣམ་པ་ལ་ནི་སྟོན་གོ་ལ་དྭགས་ག་འདྲ་ག་འདྲ་ཡོད་མེད་ཡོད། ཁ་ཤས་ཡང་ལ་དྭགས་ལ་འགྲོ་མ་མྱོང་ཡོད་སྲིད་རེད། ཁ་ཤས་ཡང་འགྲོ་མྱོང་ཡོད་རེད། ང་རང་འགྲོ་ཡིན་ན་ཕརསྟ་ཊའིམ་ཡིན་ལ་དྭགས་ལ། འདི་ཇར་ནི་འདི་ཡག་པོ་ཡོང་ཤོག་འོ་འདི་ལ་ཡིན་ར། ཡ་ཡིན་འདི་ཅི་ནི་ཏིང་གི་ཏིང་གི་ཆེ་བོ། བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ཨོ་ད་ད་ལྟ་ང་ཚོ་ཕའི་ནལ་ལི་ད་ད་ལྟ་ཐོན་འགྲོ་ཡོད་ར། ད་ད་ལྟའི་ཆ་ནས་ཆུ་ཚོད་6་པ་ཙམ་རེད་ཤག་ད་ཅི་5་པ་ཐོན་འོང་བསམ་སོང་། དེ་ལེ་ཊི་ཆགས་སོང་ཡ། ཨ་ནི་འདི་ཅི་ཙང་ད་ད་ལྟ་ཐོན་འགྲོ་ཡིན། ཊི་བེཊ་རྡོ་རྗེ་ཁོ་ཚོ་ཡར་སྒུག་བསྡད་ཤག་ར། ཨ་ནི་ད་ད་ལྟ་ཁོ་རང་ཚོ་ནང་མི་ཚང་མ་ཡོད་རེད། ཁོ་རང་པཱ་ལགས་ཅོ་ཅོ་ཨ་ནི་ཚེ་རིང་ང་ང་ཚོ་མི་ལྔ་ཏག་ཏག་ཡོད་རེད་མོ་ཊ་ནང་། ཨ་ནི་འོ་འདི་ལ་ཡིན་ནི་ལམ་ཁ་ལ་ཅི་ནི་འགྲོ་ར། འདི་ཅི་ནི་ཏིང་གི་ཏིང་གི་ཆེ་བོ་ཁྱེད་རྣམ་པ་ལ་ར། ང་རང་བས་ད་ལྟའི་ཆ་ནས་ཉི་གདུགས་འཁྱེར་ཡོད་དེ། ང་རང་ཚོ་སློབ་གྲྭ་ཆར་རྫོང་སང་གི་ཡོད། ཉི་གདུགས་ཧ་ཅང་འཁྱེར་ན་ད་ད་ལྟ་ཆར་པ་བཏང་འདུག་ལམ་ཁ་ལ་ག་འདྲ་ཡོད་མེད་ཧ་གོ་མ་སོང་ཡོད། ད་ལྟའི་ཆ་ནས་དངོས་གནས་བཤད་ན་སྤྱི་ཟླ་6་པ་དེ་གནམ་གཤིས་ཡག་ཤོས་འགྲོ་གི་རེད། ད་ཡིན་ནའི་ད་ཡང་ཁ་ཚིག་ཤ་ཀུ་ལུ་མ་ན་ལི་ལ་ཆར་པ་ཤུགས་ཆེན་པོ་རྒྱག་ན་ས། འདི་བྱས་ཙང་ང་རང་ཚོ་ཉི་གདུགས་ཅིག་འཁྱེར་ར། ལམ་ཁ་ལ་བར་ཆད་མ་སླེབས་ཤོག་ལབ་ཡིན། དེ་ཙང་ཡང་ཆར་པ་འགྲོ་བཏང་དེ་ནས་སེམས་ལ་ཉེན་ཁ་ཚ་བོ་དང་འདི་བྱས་ཙང་ལམ་ཁ་ལ་བར་ཆད་མ་སླེབས་ཤོག་ལབ་ཡིན་ར། ཡ་ཡ་ཏིང་ཏིང་ཆུ། मैं भी घर में है। अपना पाजी। ད་འགྲོ་ཡ་རེད་ལེ། ད་དེ་རིང་སུ་འགྲོ་ཡ་རེད། མཉམ་དུ་རོགས་པ་སུ་འགྲོ་ཡ་རེད། གང་ལ། ལ་དྭགས་ལ། ལ་དྭགས་ལ། མི་གསར་པ་ཞིག་སླེབས། མི་གསར་པ་སུ་སླེབས་སོང་། མི་སི་ཊར་ཀུན་མཁྱེན། ཨོ། ད་འགྲོ་ཡ་རེད་ད་ར་ལ་དྭགས། རེད་རེད་རེད། འདི་མོ་ཊ་BMW་འདི་བཞག་འདུག BMW་ཏག་ཏག་ཁ་ཁ། BMW་འདི་ཌི་ཀི་དེ་ཆུང་རེད། ཌི་ཀི་དེ་ཆུང་རེད། ཌི་ཀི་དེ་ཆུང་རེད་ད། ད་རྗེས་མ་BMW་དེ་ཆེ་ཉོ་དོ་ལས། ནང་མི་མང་པོ་ར་ཡ། མ་འོངས་པ་ག་ལེ་ག་ལེ་ར། ག་ལེ། ད་ལྟ་ད་གཞི་ནས་མི་ལས་དེ་ག་ལེ་ག་ལེ་ཡར་རྒྱས་འགྲོ་ར། इतना जल्दी नहीं है। अच्छा अच्छा है। མི་ལས་ག་ལེ་ག་ལེ་ཡར་རྒྱས་བཏང་དགོས་ར་ཡ། ནི་ཡག་པོ་ཆགས་ར། མ་རེད་ནི་ད་ད་ལྟ་ཡུ་ཊུབ་དཀའ་ལས་རྒྱག་ར་ང་ཚོ། པེ་ཤ་བསགས་ཨ་ནི་མ་འོངས་པ་ག་ལེ་ག་ལེ། ཡ་ཡ་ཨ་ནི་འདི་ཅི་ནི་སྟོན་གོ་ར་ག་ལེ་ག་ལེ། ད་ད་ལྟ་ང་ཚོ་འགྲོ་ཡ་ད་ད་འདི་ཅི་ནི་ཆུ་ཚོད་6་པ་ཟིན་ཚོ་ཞིག་ད། ལོ་ཆུ་ཚོད་5་ལ་རེད་སྐད་ཆ་བཤད་ཡིན་པ། ཨོ་ད། རེད་མ་སོང་5་ལ་རེད་མི་འདུག་ག་འདྲ་བྱས་ན་རེད། ཆགས་མ་དེ་སོང་ང་ཚོ་དེ་ཡང་ཅ་ལག་པེ་ཀིང་འགྲོ་བྱེད་བསམ་ཚ་དྲན་པ་བརྗེད་འགྲོ་ད། ཡ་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 ཡ། འདི་ནས་ནི་ལ་དྭགས་ལས་ར་ལ་དྭགས་ལ་ཤི་ལ་ང་འགྲོ་བར་ཏིང་ཏིང་ཆུ་ར། བྲེག་ཕ་སི་ས་དེ་ར་ཅི་ནི་ཀ་ཡི་ཀ་ཡི་ར་དེ་ནི་ཏེའོ། བཱའི་བཱའི། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་ན་ང་ཚོ་ག་སླེབས་ནས་ན། མན་ཌི་ནས་ཡར་སླེབས་ཡོད། ད་ལྟ་ང་ཚོ་པོན་ཌོ་ཌེམ་ལ་ཞིག་ད། འོ་དེ་མ་སླེབས་སོང་ནས་ད་ལྟ་ཇ་འཐུང་ས་འདྲ་པར་ཅིག་འདུག་ར། འོ་དེ་ལ་བཀག་ཡིན། ད་དེ་ལ་ང་རང་ཚོ་ད་ལྟ་བྲེག་ཕ་སི་ཟ་ར། ད་ཅི་མན་ཌི་ལ་ཟ་བ་སོང་ཟེར། མན་ཌི་ལ་ཡང་མོ་ཊ་བཞག་ས་དེ་ཏིས་དཀའ་ལས་ཁག་པོ་འདུག་འོ་བྱས་ཙང་དཀའ་ལས་འཕྲད་རེད་བསམ་ནས་ནི་ང་ཚོ་ཏིས་ཡར་སླེབས་ཏེ་ད་ལྟ་ལམ་ཁ་གསར་པ་ཅིག་འདུག་གསར་པ་ལབ་པ་རེད། ད་ལམ་ཁ་རྒྱ་ཆེན་པོ་ཅིག་འདུག་ར། ཨ་ནི་མོ་ཊ་བཞག་ས་ད་ཧང་སང་ཡག་པོ་འདུག་འདི་གཡས་གཡོན་ལ་འདྲ་པར་བའི་མང་པོ་འདུག་ར། འོ་འདི་ང་ཚོ་ཅིག་བཀག་ཡ་ར། ད་ང་ཚོ་ཌེ་སི་ཊི་ནེ་ཤན་འདི་ལ་དྭགས་ལྕོག་ལམ་ས་རེད། ང་རང་ཚོ་སི་ཊེ་བྱེད་ས་ལབ་པ་ར། འོ་འདི་རྡོ་རྗེ་ཁོ་རང་སབ་སི་ཀ་རའི་བར་ཅིག་འདུག་ར། ཨ་ནི་ཁོ་རང་གི་ཁང་པ་ལ་བསྡད་བཅུག་ལ་ཤ། འདི་ལ་བི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡ་ར། ཨ་ནི་ང་ཚོ་ད་ལ་དྭགས་སླེབས་ཡ་ར་ད་མགྱོགས་པོ། དེ་རིང་ང་ཚོ་འདི་ནས་སྦིར་ནས་ཕྱིན་ནས་ཕར་འགྲོ་ཡ་ར། ཁ་ལོ་ཀེ་ལོང་འདི་མིན་ན་ཇིས་པ་འདི་གཉིས་གང་རུང་ཅིག་བསྡད་ཡ་ར། འདི་ལ་ཉི་མ་གཅིག་སི་ཊེ་བྱས། འདི་རྗེས་ནས་ཁ་ཐུག་ལ་དྭགས་འགྲོ་ཤེས་རེད། ཀེ་ལོང་ལ་ད་ཉི་མ་གཅིག་མ་ཞིག་བསྡད་འོ་ཁྱེད་ས་མ་ར། འདི་རྗེས་ནས་ཁ་ཐུག་ལ་དྭགས་ལ་སླེབས་འགྲོ་ར། འདི་ཚོ་ཁྱེད་རྣམ་པ་ལ་བསྟན་དགོས་ར། ད་ང་སྐད་ཆ་མང་པོ་བཤད་མིན་མ་ཤེས། སྐར་མ་དཔེ་རིང་པོ་ཆགས་འགྲོ་ར། ད་ག་རང་མཚམས་བཞག་ཡིན། འདི་རྗེས་ནས་བྲེག་ཕ་སི་སླེབས་ར། ངས་ཁྱེད་རྣམ་པ་ལ་བསྟན་དགོས་ར། ལགས་སོ། ཏིང་ཏིང་བྱེད་དགོས། Paratha, paratha, Punjabi paratha is breakfast. The breakfast ཟ་འགོ་ཚུགས་ས་རེད། དེ་ཁོ་རང་ཟླ་བ་སྒྲོལ་མ་ཁོ་རང་ཟ་རེད་ཤག་ནི། དེ་བེར་རྡོ་རྗེ་ཁོ་རང་ཟ་རེད་ཤག་ད་ལམ་ཁ་དཔེ་ཡག་པོ་དེ་རིང་། མན་ཌི་ཡར་སྐྱེལ་ས་ལམ་ཁ་ཧང་སང་། དེ་ལ་བྲེག་ཕ་སི་ཟ་ས་ཡག་པོ་འདུག་ང་ཚོ་དེ་པ་རོན་ཊ་ལྔ་ཟ་ཡིན། ཨ་ནི་པ་རོན་ཊ་དེ་སྦྱིན་བདག་ཁོ་རང་ཟ་ནི་རྒྱག་པ་དེ་ནས་ངོ་ར། ཨ་ནི་ད་དེ་ཕྱིན་ཏེ་ངོ་ར། དེ་ང་ཚོ་ཁ་ལག་ཟ་ནི་དེ་ཕྱིན་ནི་ཡ་མ་ན་ལི་ལི་ར་དེ་ཚོ་བསྟན་དགོས་ཁྱེད་རྣམ་པར། འོ་ད་དེ་ན་ང་ཚོ་ཕའི་ནལ་ལི་འདི་སླེབས་སོང་ར། ཀ་ལད་སླེབས་སོང་། ཀ་ལད་ང་ཚོ་ད་ཉིན་གུང་ཁ་ལག་ཟ་ཡ་ལ་ས་ཐམས་ཅད། ད་ལྟ་ཟ་ཁང་དེ་སུ་ག་ཅིག་ལབ་ན་ཟླ་བ་སྒྲོལ་མ་ཅིག་རེད། ཨ་ནི་ང་རང་ཟ་ཁང་ན་དེ་རིང་ཁ་ལག་ཟ་ག་འགྲོ་ཡ་ར། ཨ་ནི་བསྟན་དགོས་མཉམ་དུ་ས་ཆ་དེ་ཁ་ལག་ཟ་ས་ག་ཡིན་མིན་ར། भाई जी अपना ड्राइवर साहब। དེ་ད་ང་ཚོ་མོ་ཊ་དེ་སྦག་ཅིག་ད་ནང་ལོགས་ཁ་ལག་ཟ་ག་འགྲོ་ཡ་རེད་དེ། ཁ་ལག་ཟ་ག་ས་ཆ་དེ་དེ་ཟླ་བ་སྒྲོལ་མ་ཕ་སི་ཕུཌ་ལ་ད། ཨ་ནི་ཡང་འདི་ལ་ཁ་ལག་ཟ་ག་འགྲོ་ཡ་རེད། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར་ཁྱེད་རྣམ་པ་ལ། མ་ན་ལི་གི་ཤ་རེད། མ་ན་ལི་ཤ་རེད། མ་ན་ལི་ཐུག་པ་རེད། མ་ན་ལི་གི་ཆུ་རེད། ཀ་ལ་གི་ཆུ་རེད། जल्दी करो, जल्दी ले। ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ། འགྲོ་ཀུན་སྐྱོབ་མཛད་བདུད་ཀྱི་དཔུང་ཚོགས་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་མཆོད་པ་འབུལ། སྐྱོབ་མཆོག་མ་མགོན་ཀུན་ཏུ་དགའ། དུས་གསུམ་གྱི་རྒྱལ་པོ་ལ་གཟིགས། ཐུགས་རྗེ་ཅན་གྱི་འགྲོ་ལ་སྤྱན་ནི་གཟིགས་ལ་མཆོད་པ་འབུལ། ཞལ་ལག་སྙན་པོ་གནང་དགོས། དེ་ད་ང་རང་ཁ་ལག་ལས་ཏེ། ཡ་ཡིན་ང་ཚོ་ཁ་ལག་ཟ་ནི་ཏིང་ཏིང་བྱེད་དགོས་ར། ད་དེ་ལ་ཁ་ལག་ཟ་ནི་འགྲོ་གི་ཡོད། ཡ་འགྲོ་ཡ་ར་མིན་ན་རེད། ཡ་ཡ་ཏིང་ཏིང་བྱེད་དགོས། ཨོ་ཁེ། དབང་ང་བྷའི། ཡག་པོ་ཞུ་མ་ཤེས་ཝེ། ལ་དྭགས་འགྲོ་ལ་དྭགས་འགྲོ་ལྷ་ཡོད། སྦྱིན་པ་ང་ཚོས་སྦྱིན་པ་ང་ཚོས་བཏང་ཡོད་ལ་ང་ཚོ་ར། ཨོ་ཁེ། ད་ང་ཚོ་ལ་དྭགས་འགྲོ་ཡ་ད་གྲོགས་པོ་དབང་ང་ལ་ཐོས། དབང་ང་བྷའི། ཅ་ལག་ཆུང་ཆུང་ཆེན་པོ་དང་། ཨོ་ཁེ། ཐེང་ཀིའུ་ཡ། ཨོ་ཁེ། ད་ང་ཚོ་མ་ཡོང་དུས་ག་ས་ནི། ལ་དྭགས་ཊི་རིབ། ལ་དྭགས་ཊི་རིབ། ལ་དྭགས། བཱའི་བཱའི། ཨོ་ཁེ། བཱའི་བཱའི་བཱའི། སླེབས་སོང་ལས་དེ། ད་ང་ཚོ། ཝའོ་ཝའོ། གནམ་གཤིས་ཧང་སང་ཡག་པོ་འདུག་ སུན་དར་འདུག་དེ་གནམ་གཤིས་ཧང་སང་། ཉི་མ་དཔེ་ཡག་པོ་ཤར་ཏེ། འདི་བྱས་ནས་ཊུ་རི་སི་དཔེ་མང་ལེ་ཤ། ནི་ཕར་འགྲོ་ན་འདིར་འདུག་ཨོ། འཁོར་ས་དང་སྤི་ཏི་འགྲོ་ས། ཚུར་འགྲོ་ན་ང་ཚོ་ཁྱི་ལོང་དང་ལ་དྭགས་འགྲོ་ས། ང་འདི་རེད་ཤག་འདི་འགྲམ་དེ་བོར་དོ། བོར་ག་ལ་ཚང་མ་བྲིས་ཤག་ཀི་ལོ་མི་ཊར་བྱས་པ་དང་ནི་ཀ་ཛ་དང་ཚང་མ་འདི་ལ་བྲིས་ཤག་ད་ག་འདིར། རོ་ཐང་འགྲོ་ས་ཕ་ཆུ་སའི་བྲིས་ཤག་ཨ་ནི་འདི་ཚུར་འགྲོ་ན་ལེ་ལ་དྭགས་དང་ཚང་མ་ནི་སི་སུ། འདི་ཚུར་རེད་ཤག་གང་ལྟར་འདི་སྒང་ལ་ཀི་ལོ་མི་ཊར་བྲིས་དང་ནི་ཚང་མ་ཧ་གོ་འགྲོ་གི་རེད་ཡ་མང་ཆེ། གཡག་ཤོར་གི་རེད་ལ། ད་གཡག་ཤོར་རེད། ས་ཆ་རྙིང་པ་རེད་ལེ། ས་ཆ་རྙིང་པ་རེད་ལེ། རྙིང་པ་རེད་ལེ་དེ། སི་སུ་ཀི་ལོ་མི་ཊར་4་འདུག་བོར་གི་ལ་བྲིས་ཤག་ད་ལྟ་ཏིས་ཅིག་འཇམ་རེད་ཤག་དེ་མི་ཧང་སང་མང་པོ་འདུག་ད་ལྟའི་ཆ་ནས་ཡོད། ཁྱེད་རྣམ་པ་ལྟ་ད་ར་ཡོད། ནས་ད་ལྟ་ང་ཚོ་རེད་བ། ནས་ད་ལྟ་སི་སུ་ལ་སླེབས་འགྲོ་ཡོད་རེད། སླེབས་ཚར་བ་དང་འདྲ་བོ་རེད། འོ་ད་སི་སུ་ལ་སླེབས་སོང་། ནས་ད་གེ་ཊི་སི་སུ་འདི་རེད། གེ་ཊི་སི་སུ་མ་རེད། ད་སི་སུ་གེ་ཊི་འདི་རེད། ནས་གེ་ཊི་ག་ལ་ག་རེ་སྐུ་འདྲ་འདྲ་བོ་གསུམ་མི་འདུག་མཆོད་རྟེན་འདུག་ཨ། མཆོད་རྟེན་འདུག་འདྲ་བོ་རེད། ད་མཆོད་རྟེན་དང་སྐུ་འདྲ་ལབ་ན་མཆོད་རྟེན་རེད། མཆོད་རྟེན་ལབ་ན་སྐུ་འདྲ་རེད། རྩེད་མོ་ལབ་ཡིན། ད་མཆོད་རྟེན་མཆོད་རྟེན་རེད། སྐུ་འདྲ་སྐུ་འདྲ་རེད། ད་ད་གི་རྩེད་མོ་ལབ་ཡིན། ནས་སི་སུ་ད་འོ་མ་ན་ཡང་ཁ་རེ་ཟ་མ་ཟ་ཡ་དང་མེ་གི་ཟ་ཡ་དང་ཚང་མ་མི་འདུག་འོ་མ་ན་ཅིག་ཡོད་རེད། ད་ཝ་ཊར་ཕོལ་ཕར་འགྲོ་ས་ཕ་ན་ཡོད་རེད། མ་ན་ཡོད་རེད། ཨ་ནི་ཡོད་རེད། ཡོད་རེད། ཨ་ནི་སྨྱོན་པ་རེད་ལ་ཡིན། ནི་ད་ད་ལྟ་ང་ཚོ་འགྲོ་དང་འགྲོ་བཞིན་པ་རེད་ལ་ཡིན། ཨ་ནི་ད་སི་སུ་བརྒལ་ཚར་རེད། སི་སུ་བརྒལ་ཚར་སོང་ད། དེ་སི་སུ་མ་ར་ད། འོ་དེ་རེད་མིན་ན། མོ་ཊ་མང་པོ་བཞག་ཡོད་རེད། ཨི་ནི་ད་ད་ལྟ་ག་རེ་ད་འགྲོ་འགྲོ་ཡོད་རེད་ཡང་ད་ལྟ། ཡ་ཡ་ད་འགྲིག་སོང་ད། ད་ངས་རྗེས་ལ་བཤད་དགོས། ད་ད་སྐད་ཆ་དེ་ག་ཚ་ཡིན་ད། རེད་རེད། ད་ང་ཚོ་འགྲོ་བཞིན་པ་རེད། ད་ལམ་ཁ་ཡག་མོ་འདུག་གནམ་གཤིས་ཡག་མོ་འདུག་ད་ག་འདྲའི་ཆ་ནས་ཡག་པོ་འདུག་ལ་ཡག་རེད། ལ་ཡག་རེད། དེ་མི་དེ་མི་གཅིག་གྱུར་ཚང་མ་ལ། དེ་ཁང་པ་ལ་ཧོམ་སི་ཊེ། དེ་རེད་དེ། དེ་སི་ཡ་མཚན་འགྲོ་ཞིག་དེ་སི་ཡང་། དེ་ནང་ང་ཤི་ན་ཚོགས་རུ་ཞིག་ད་དེ་མོ་ཊ་དམར་པོ་དེ་ཉན་པ་འགྲོ་རེད་ད་ཡང་། ཡང་ཁོ་ཚོ་ཨ་ལས་སོང་ན་ཡང་རྒན་གཅིག་ང་ཚོ་རོགས་པ། ང་ཚོ་རོགས་པ་ལས་ལས་ཤིན་ལ་ད། ཨ་མ་དེ། དེ་རེད། ཧའི་ལེགས་ལས་རེད། ཁོ་ཚོ་བས་ཡང་། འོ་རེད། ཡང་བསྐྱར་ཅིག་འགྲོ། དེ་ཡང་འགྲོ། ཁོ་ཚོ་ཡང་ཊེ་ཀིང་དཔེ་སྐྱིད་པོ་འགྲོ། དངོས་གནས་ཡིན་བསམ་བསམ་འགྲོ་ཞིག་རི་དེ་ནི་སྙིང་རྗེ་དང་། དེ། ཆུ་ཚང་མ་ནག་པོ་འདྲ་བ་རེད་འདུག་ག་རེ་ཟེར་ན། སྣུམ་ལི་ཊར་10་10་ཁྱེད་གཅིག་དེ་དང་གཅིག་པ་དེ། ལ་ལ་ལ། ཨོ་ད་ད་ལྟ་ང་ཚོ་དེ་ཇིས་པ་སླེབས་ས་ཟེར་ར། ཨ་ནི་ད་ཅི་ཇིས་པ་ལ་མགྲོན་ཁང་མང་པོ་ཅིག་ཚད་འདི་ར། ཨོ་དེ་ཚོ་ཡང་གོང་ཡོད་ཆེན་པོ་རེད་ཤག་ད་ལྟ་སི་ཛན་རེད་ད། སྒོར་མོ་5000་6000་ལ་ཡོད་རེད་རུམ་གཅིག་ལ། ད་ལྟ་ང་ཚོ་དེ་ད་རུམ་ལ་ན་དེ་འདིར་ཀེམ་པིང་འགྲོ་རེད་ར། དེ་ཀེམ་པིང་ལ་གུར་གཅིག་ལ་ཡ་སྒོར་མོ་1500་2000་ཟེར་ཤག་ར། ཨ་ནི་དེ་ལ་མི་ལྔ་བསྡད་ཆོག་འདུག་ར། ཨ་འདི་བྱས་ཙང་ལ་དེ་དེ་ལ་གུར་ལ་བསྡད་ར། དེ་རིང་ཉི་མ་གཅིག་མ་ཞིག་བསྡད་མ་ར། ཨང་གུར་ནང་ཌ་བལ་བེཌ་ཞིག་འདུག་ཨ་ནི་མེ་ཊྲེས་གཉིས་སྤྲད་འདུག་ར་ཐ་བ། ཨ་ནི་འོ་བྱས་ཙང་དེ་རིང་དེ་སི་ཊེ་བྱས་ཡིན་དགོང་དག་གཅིག་ར། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ལ་དྭགས་ལ་ཐོན་འགྲོ་ཡིན། ཇིས་པ་ནས་ལ་དྭགས་བར་དུ་ཨ་ནི་ཞོགས་ཀས་འགྲོ་ན་དགོང་དག་ལ་དྭགས་སླེབས་འགྲོ་ད། ཨ་ནི་ད་ད་ག་རང་རེད། ཨ་ནི་དེ་ལ་བསྡད་ས་ངས་བསྟན་དགོས་ར། ཀེམ་པིང་དེ་ཚོ་ཡོད་འདྲ་ཡོད་མེད། ཨ་ནི་དེ་ལ་རྒྱ་གར་དེ་ཚོ་དཔེ་མང་སླེབས་ཤག་ཐག་རིང་པོ་ནས་ཡོད། དེ་ད་ད་ལྟའི་ཆ་ནས་བསྡད་ས་ང་ཚོ་ད་དེ་ལ་རེད། ད་ལྟ་ང་ཚོ་མེན་རོཌ་འགྲོ་ཅིག་ཆགས་ཡོད་འདུག་ར། ཨ་ནི་དེ་ཀེམ་པིང་བྱེད་ས་མིང་ཨ་འདི་རུ་རེད། སྐྱིད་འཛོམས་ལ་ད་སྐྱིད་འཛོམས་དེ་རེད་རེད་ཤག་རེད། ཨོ་འདི་རེད་ཤག་ར། ཨ་ནི་དེ་གུར་དཔེ་མང་ད། དེ་ཚོ་གུར་ཚང་མ་དེ་རེད།1500་རེད་ཤག་ར། ད་ནང་ང་ཚོ་བསྡད་ས་དེ་གུར་སེར་པོ་དེ་རེད། སེར་པོ་དེ་ལ་སྒོར་མོ་2000་ཙམ་རེད་ཤག་ར། ཨོ་འདི་ལ་ཡིན། ཡ་ཡིན་ཏིས་ཅིན་ཏིང་ཏིང་གི་ཆེ་བོ་ཁྱེད་རྣམ་པ་ལ་ར། འདི་འདི་ཚོ་པའི་ནང་རུ་དར་ལྕོག་རུ་ལྟ་ར། དར་ཆེན་ཆེན་པོ་ཞིག་དང་འདི་སའི་འདི་ཚང་མ་རླུང་རྟ་རུ་ལྟ། ཡོ་ཧང་ས་ཡག་པོ་འདུག་རུམ་ག་ས་བུ་དེ་ས་བུ་དེ་ལས་ཤི། लाइट कहाँ है ना, लाइट? ད་སྒོར་མོ་སྤྲད་ས་ཡིན། སྒོར་མོ་སྒོར་མོ་2000་སྤྲད་ 2000། དེ་ང་ཚོ་མོ་ཊ་པར་ཀིང་བྱེད་ས་ཡིན། ཧང་སང་ཡག་པོ་ར་སི་ཡ། གྲིབ་ནག་འགྲོ་ས་ཡིན། མོ་ཊ་བཞག་ས་ཡག་པོ་ར་སི་མོ་ཊ། གུར་ཡག་པོ་འདུག་དེ་ཕྱི་ནས་ཆུ་ནང་མཆོང་ག་འགྲོ་ཡིན་ལ་སི། ཨོ་ནི་ང་ཚོ་དེ་རུམ་ཨ་འདི་འགྲོ་ཅི་ར་སི་ཡ། ཨོ་ད་ཅི་ངས་ཕྱི་ལོགས་ཅིག་སྟོན་ས་ད་ནང་ལོགས་འདི་ཨ་འདི་འགྲོ་ཅི་འདུག་ཨ་ནི་འདི་སྒང་ལ་ཌ་བལ་བེཌ་ཅིག་འདུག་འདི་ལ་མི་གསུམ་ཤོང་ཚར། འདི་ལ་མི་གཉིས། མེ་ཊྲེས་དང་བཅས་པ། ཨོ་ད་ང་ཚོ་ཡ་ད་ལྟ་ཨོ་ཆུ་ཚ་བོ་ཅིག་སྤྲད་རོགས་ཞིག་ལེན་པ། ག་ཅི་ལབ་ན་ང་ཚོ་ད་ལྟ་ཀབ་ནུ་ཌལ་ཅིག་བཟོས་ཡིན་པ། ཨ་ནི་ཏིས་གྲོགས་འགྲོ་ལྟོ་ངན་འགྲོ་ཆ་ཟེར་ར། ཨ་ནི་ད་ལྟ་ག་རང་ལ་ཡིན་དེ་རིང་གི་ཅིག་བི་ལོག་དེ་ག་རེ་བྱས་ལབ་ན་བིར་ཊུ་ཇིས་པ་ར། ཨ་ནི་དེ་རིང་ང་ཚོ་ཇིས་པ་ལ་སི་ཊེ་བྱས་ད་ཅི་ལ་ས། ཨ་ནི་ད་ག་རང་རེད། ཨ་ནི་ད་དེ་རིང་བི་ལོག་དེ་ད་ག་རང་མཚམས་བཞག་ར། ཨ་ནི་སང་ཉིན་བི་ལོག་ནང་མཇལ་འོང་། ད་ཨེ་པི་སོ་ཌི་གཉིས་པ་ལབ་པ་ར། དེ་རིང་ཨེ་པི་སོ་ཌི་དང་པོ་དེ་བིར་ཊུ་ཨ་ནི་ང་ཚོ་དེ་ཇིས་པ་ཆགས་ཡོད་ར། ཨ་ནི་དེ་ཕྱིན་ཚེ་ང་དེ་ཕྱིན་ན་ང་ཚོ་དགོང་དག་ཝོག་འགྲོ་ཅིག་འགྲོ་ཡིན། དེ་ད་བརྙན་ཐུང་ཁྱེད་ལེན་མེད་ཁ་ཅིག་ན་ཡང་བརྙན་ཐུང་རིང་པོ་ཆགས་འགྲོ་འདུག་ར། ཨ་ནི་ད་ལྟའི་ཆ་ནས་བརྙན་ཐུང་དེ་ད་ག་རང་མཚམས་བཞག་ཨ་ནི་ནེག་སི་ཊི་བི་ལོག་ནང་མཇལ་ཡོང་། ཚང་མ་ལ་བཱའི་བཱའི།